always look under like the record button. It'll not be a bummer. ཡ་ལྷན་རྒྱས་ཆ་ཚང་བཀྲ་ཤིས་བདེ་ལེགས། ད་ད་ལྟ་ཆུ་ཚོད་7་པ་ཙམ་པ་སྐར་མ་10་འདུག་ར། ངེད་ཀྱི་ཆུ་ཚོད་2་པ་ཡོལ་ལ་བརྒྱབ་ཡིན་པ། 2་དང་སྐར་མ་20་ལ་ཁབ་དེ། ཀོ་བིད་ཀྱི་དེ་ཕའི་ཛར་ཁབ་གཉིས་པ་དེ་བརྒྱབ་ཡིན་ར། ཨ་ནི་ད་ཅི་ཁྱེད་ཀྱིས་བྱེད་མ་སོང་། ད་གྲང་ཤུམ་རྒྱག་ཡ་འགོ་བཙུགས་འདུག་འཁྱག་ཡ་འགོ་བཙུགས་སོང་། ད་ཅི་ང་ཏོག་ཙམ་འཁྱག་ཡ་རུ་བྱས་སོང་ར། ད་ངས་ག་རེ་བསམ་སོང་། ང་རང་ཁབ་རྒྱག་རྒྱུ་ང་རང་དྲན་པ་བརྗེད་སོང་། ཨ་ནི་དེ་ནས་ཨུ་ཚུགས་གྱོན་ཡིན། ནང་ལོགས་ད་དྲོད་ཧིཊ་བཏང་བཞག་ཡོད་ར། ཨ་ནི་དེའི་གི་ནང་ལོགས་ལས་ནང་ལོགས་ཧུ་ཌི་ཅིག་གྱོན་ཡིན་པ། ད་དེ་སྐྱབས་གཉེར་དུ་བྱས་སོང་ར། ད་གྲང་ཤུམ་དེ་འགོ་བཙུགས་སོང་། གྲང་ཤུམ་རྒྱག་ཡ། ད་ཚ་བ་དང་དམིགས་བསལ་དེ་འདྲ་གང་ཡང་མི་འདུག་འོང་དེ་ལ་ཡིན། ཨ་ནི་ཞེད་སྣང་གང་ཡང་མི་འདུག་ད་དེ་ཡག་ག་ཅིག་ལ་ད་ང་ལ་སྨན་དེ་ལས་ཀ་བྱེད་དགོས་རེད་ད། འོང་སོང་ཙང་ཡང་འདི་ཅིག་ལྟ་སོ་ཅིག་རོ། ལགས་སོ། ད་ཡང་རྗེས་ལ་བི་ཌིའོ་ཀོ་ནས་འོ་དེ་འདྲའི་རོ་ཞིག་རེད་ཤི་རོ། ད་ཡང་ཟུག་ཟུག་ཟུག་བྱེད་དགོས་ངེས། ལྷན་རྒྱས་ཆ་ཚང་ལ་སྔ་དྲོ་བདེ་ལེགས། ཨ་ནི་ད་ངེད་ཀྱི་ཁབ་དེ་ཕའི་ཛར་ཁབ་དེ་བརྒྱབ་ནས་ད་ཆུ་ཚོད་ཕལ་ཆེར་18་འགྲོ་འདུག་ར། 18་འགྲོ་ནས་ད་ངས་ཁ་ཚེ་ཆུ་ཚོད་4་རེད། 7་པ། 7་པ་ཞིག་འདུག་བ་ཅིག་ལ་གྲང་ཤུམ་ཡག་འགོ་བཙུགས་སོང་། ཨ་ནི་དེ་ནས་དམིགས་བསལ་ཁ་ཤས་ཤིག་ཏོག་ཙམ་བྱས་སོང་། སྡུག་འགྲོ་ག་ལ་འདུག་ས། ཨ་ནི་མ་ཉལ་ཉལ་འགྲོ་བ་ཉལ་ནས་གཉིད་ཞེ་དྲག་གཉིད་ཤོར་གི་མི་འདུག་ཨ་ནི་དེ་ནས་ཆུ་ཚོད་2་དང་ཕྱེད་ཀ་བར་དུ་བསྡད་ཡིན། ཨ་ནི་ཆུ་ཚོད་2་དང་ཕྱེད་ཀ་ཉལ་བ་འགྲོ་འགོ་བཙུགས་ཀྱང་དེ་ནས་གཉིད་ཤོར་སོང་། ཨ་ནི་ཞོགས་ཀའི་ཆུ་ཚོད་དེ་ད་ཆུ་ཚོད་ད་ཡ་ར་མ་སོང་། ཐོ་རངས་འདུག་བཞིན་ས་རེད། ག་ཅི་ཟེར་ན་གཟུགས་པོ་དབང་ཚད་ད་གྲང་ཤུམ་ཡག་འགོ་བཙུགས་སོང་ཁོ་ནས། ད་ཚ་བ་འབར་ཡོད་མེད་ངས་ཧ་གོ་མ་སོང་། ད་ཡ་ར་མ་སོང་། ཨ་ནི་དེ་ནས་ཡར་ལངས་ར་ལངས་ཡིན། ད་ད་ལྟ་ཆུ་ཚོད་9་པ། 9་པ་ཟིན་པ་སྐར་མ་15་འདུག་ལ། ཨ་ནི་ཡར་ལངས་ཁྲུས་རྒྱབ། ད་དུང་གཟུགས་པོ་གང་ཚ་འདི་རུ་ཆ་དེ་ཤི། ང་ཚོ་ལུས་རྩལ་རྩེ་དུས་ཙམ་པ་འདི་བྱེད་རྒྱུ། ལུས་རྩལ་དང་པོ་རྩེ་དུས་ཙམ་པ་སང་ཉིན་དེ་ལ་ཆག་རྒྱག་རྒྱུ། གཟུགས་པོ་གང་ཚ་འདི་གཅིག་པ་གཅིག་རྐྱང་ཞིག་དེ་འདྲའི་རུ་ཆ་དེ་ཤི། གཟུགས་པོ་གང་ཚ་ཆག་རྒྱག་གི་ཤ། ཨ་ནི་དཔུང་ད་ལག་པ་གི་ཁབ་ཟེར་ས་གི་དཔུང་པ་སྦྱོར་བ། འདི་དེ་ཟུག་ཤུགས་རྒྱག་འདུག་དེ་ཞིག་སྐྲངས་ཤར་བ། ད་ཡག་ཅིག་ལ་ཁབ་དེ་ད་གཟུགས་པོ་ཆུང་ལ་ཕན་ཡོད་ད། འོ་འདི་ད་རྣམ་པ་ཚོ་གལ་སྲིད་ཡིན་ད་ངས་ག་ལ་འདོད་བྱུང་སོང་ན་ཞེད་སྣང་བྱེད་དགོས་མ་རེད། ད་དེ་ཡོངས་གྲགས་དེ་མི་ཆ་ཚང་ཡོང་གི་འདུག་ར། ཡིན་ནའི་དེ་མི་ཉི་མ་གཅིག་གཉིས་ཉི་མ་གཅིག་གཉིས་ལ་བརླག་འགྲོ་གི་རེད། ཨ་ནི་ང་ཚོ་འགྲོ་ཡིན་ན་དེ་གོ་སྐབས་འདུག་གོ་སྐབས་རག་རོ། ད་ཁབ་དེ་ད་ཧྥི་རི་སྤྲད་གོ་ར། ད་ལུང་པ་ཁ་ཤས་རྒྱ་གར་འགྲོ་ཡིན་ན་པེ་ཤ་སྤྲད་ནས་ཉོ་གི་འདུག་ཨ་ཁ་ཤས་ལ་རག་གི་ཡོད་མ་རེད། ཨ་སོང་ཙང་གསེར་རྩ་ལུས་པ་གསེར་དེ་མ་ལེན་པ་ན་གྱོང་རག་གི་ད། དེ་འདྲ་འོང་དེ་འདྲ་ལ་ཡིན། ཨ་ནི་བརྙན་ཐུང་འདི་ཕན་པའི་རེ་བ་ཡོད། སེམས་ཤུགས་བཅག་མེད་ད་ཡང་འདི་ཡོངས་གྲགས་རེད། ད་ཟེར་ཐུབ་ན་ཡག་པོ་རེད་སོ་སོ། རོ། ཡིན་གཅིག་མིན་ངེས་པར་དུ་གོ་སྐབས་རག་དུས་ཙམ་པ་གོ་སྐབས་དེ་ལོས་ཡོད་མ་རེད། ད་ས་ཆ་ཁ་ཤས་ལ་གོ་སྐབས་སྤྲད་རག་གོ་མ་རེད། དངུལ་སྤྲད་ནས་ཉོ་དགོས་ཐུག་གོ་རེད། གལ་སྲིད་དངུལ་སྤྲད་ཉོ་བ་འགྲོ་ནས་རག་གི་མོ་རེད། ད་མ་རག་ཡ་གི་ད་དེ་ནི་དཀའ་ངལ་འདི་བྱུང་གི་རེད། ད་བྱུང་ད་བྱུང་བཞིན་པ་སྟོན་དགོས་རེད། ད་ཕྱི་མ་ག་ལེ་གི་རེད། བཀྲ་ཤིས་བདེ་ལེགས་ཡང་བསྐྱར། ད་ད་ལྟ་ཆུ་ཚོད་10་དང་ཕྱེད་ཀ་རེད་ཤག་ཞོགས་ཀས་མི་ནི་སོ་ཊ། ད་ཁབ་དེ་བརྒྱབ་ནས་ད་ཆུ་ཚོད་13་14་འགྲོ་གི་ཡོད། ཨ་ནི་ད་དཔུང་པ་དེ་ལ་ཟུག་ཏོག་ཙམ་འདུག་ར། ཨ་ནི་དེ་མ་གཏོགས་གཞན་ག་གེ་མི་འདུག་སོང་ཙང་ཨ་ནི་སོ་སོ་ལ་གོ་སྐབས་ཡོད་དུས་ཙམ་པ་ལ་ངེས་པར་དུ་ཁབ་དེ་ཟེར་རོགས་གནང་ཞུ་ཡ་ཡིན། དེ་སོ་སོ་ལ་ཕན་གྱི་རེད། ཨ་ནི་དེ་དང་ཆབས་ཅིག་ཨ་ནི་ཁ་ཤས་ཡང་ཞི་མེ་རྒྱག་འདུག་ཟེར། ད་ང་ཞི་མེ་དེ་འདྲ་སླེབས་མ་སོང་། ཞི་མེ་ཡང་ད་ཞི་མེ་ལངས་དེ་འདྲ་བྱུང་བ་ན་ངེས་པར་དུ་ཨ་ནི་ཁ་ལག་ཟས་དེ་འདྲ་མ་ཟ་བ་ནི་མ་བསྡད་རོགས་གནང་། ཨུ་ཚུགས་རྒྱག་ད་ཨུ་ཚུགས་ཅིག་བརྒྱབ་ན་ཡང་ཕན་འགྲོ་ར། ཨ་ནི་ཟས་མ་ཟ། ཨ་ནི་ཟུག་འཇག་སྨན་དེ་ང་ཟུག་འཇག་སྨན་ང་ཟུག་འཇག་སྨན་དེ་འདྲ་ཅིག་ཟ་མེད། ཊ་ལེ་ནོལ་ཨའི་བུ་པྲོ་ཕེན་དེ་འདྲ་ཅིག་ཟ་མེད་ར། ཨ་ནི་འགྲིག་འགྲོ། ལགས་སོ། མ་ཟ་ཡ་ཐབས་ཤེས་བཏང་ཡིན་པ། ཚ་བ་མེད་ན་ནི་ཟུག་ད་ད་ མ་སལ་འདི་ད་བརླག་འགྲོ་གི་འདུག་ག་ལེ་ག་ལེ། ལགས་སོ། དེ་ནས་ལ་ཡང་ངའི་བརྙན་ཐུང་འདི་ཁྱེད་ཚོ་ལ་ཕན་པའི་རེ་བ་ཡོད། ཨ་ནི་རྗེས་མ་མཇལ་ཡོང་།